ཡ་སྐུ་ཞབས། ཁྱོད་ཀྱི་དེ་དྲ་རྒྱ་རེད་པས། ད་ཡུ་ཊུབ་ཟེར་བ་ག་རེ་ཟེར་བ་རེད། དེང་སང་ངའི་སྐོར་ལ་སྐད་ཆ་བཤད་བཞིན་པ་དེ་ཁ་ཤས་བཏང་འདུག་ཆ་ཚང་ལྟ་ཐུབ་མ་སོང་། ཏེས་ཏེས་ཏེ། དེ་ནས་དེ་ལ་ཡ་ད་ཡང་མཆན་བུ་དེ་འདྲ་ཟེར་བ་རེད་པས། བསམ་ཚུལ་འདྲ་མི་འདྲ་དེ་འོག་དེ་ནས་བཤད་པ་དེ་ཚོས་ཏེས་ཏེས་ཀློག་ཡིན། དེ་ནས་ད་གང་ཟག་ཆོས་དེ་ཅིག་སེམས་ཁྲལ་རེ་ཅིག་རེ་དགོས་ས་སེམས་ཁྲལ་དགོས་མ་རེད་འོ། གང་གང་ཡང་དེ་ལ་སེམས་ཁྲལ་བྱེད་སོང་དོན་མེད་གི། དེ་ནས་དེའི་སྟེང་དུ་ད་རུང་ངའི་རྒྱབ་སྐྱོར་བྱས་ནས་ད་ང་ལ་ཡང་ཅི་ཟེར་བ་རེད། དགའ་པོ་བྱེད་ཟེར་བ་རེད། ད་དད་པ་ཡིན་ན་ད་དད་པ་ཡིན་གྱི་རེད་བ། ཡོད་མཁན་འདྲ་ཟེར་བ་རེད། ད་ངའི་ཕྱོགས་སུ་གཏོགས་པ་ཟེར་བ་རེད་ན། ད་ང་ལ་དགའ་མཁན་དེ་ཚོས་དེ་ན་ཡང་དེ་ལ་ཡང་དེ་མི་དེ་ཚོ་ལ་ཡང་ཅིག་སྐྱོན་འཛུགས་འདྲ་དེ་འདྲ་བཟོས། སྐྱོན་འཛུགས་ཟེར་བ་རེད། ད་དེ་དགག་ལན་འདྲ་མི་འདྲ་དེ་འདྲ་འདུག་ངས་ཀློག་ཡིན་ཁ་ཤས་ཁ་ཤས། ད་དེ་འདྲའི་རེ་བ་ཁོ་མིའི་འགྲོ་སྟངས་འདྲ་པོ་ཅིག་མ་སོང་ན། ཡིན་ན་ཡང་ཁྱོད་ཅིག་སེམས་ཁྲལ་རེ་རེ་དགོས་ས་རེད། སེམས་ཁྲལ་གང་ཡང་དགོས་མ་རེད་ད། དེ་ནི་གང་ཟག་ཡུ་ཊུབ་དང་ཨིན་སི་ཊ་གྷ་རམ་བཟོ་མཁན་དེ་ཚོས་ཁོ་རང་ཚོས་ད་ཅིག་བོད་ཀྱི་ཟེར་བ་རེད་ད། ཆོས་དང་རིག་གཞུང་དེ་ཚོ་ལ་ཤ་ཞེན་ཡིན། ད་ཁོ་རང་ཚོའི་ངོས་ནས་ཤ་ཞེན་ཡིན་བསམ་གྱི་ཡོད་ས་རེད། དེ་ཡིན་ཡང་ཡིན་གྱི་རེད། ཡིན་ད་ཡིན། ཤ་ཞེན་ཟེར་མཁན་དེ་བྱེད་སྟངས་འདྲ་མི་འདྲ་མང་པོ་ཞེ་དྲག་རེད་བ། དེ་ནས་ད་དེ་ག་ཚོད་དེང་སང་གི་ད་མི་རབས་དེ་དེ་ག་ཚོད་སེམས་ཁྲལ་ཡོད་རོགས་བྱས་དེ་དཔེ་ཡག་པོ་རེད་ད། དངོས་གནས་དེ་དངོས་གནས་ག་རེ་ཟེར་བ་རེད། དགའ་བ་སྒོམ་ཟེར་བ་ན་ག་རེ་ཟེར་བ་ན་ད་དེ་ག་ཚོད་ཡོད་རོགས་བྱས་པ་དཔེ་ཡག་པོ་རེད་ད། ད་ངས་གང་འདྲ་མི་འདྲ་བཤད་མཁན་དེ་ཚོ་ད་ཁོ་རང་ཚོའི་ཤ་ཞེན་ཡིན་བསམ་གྱི་ཡོད་རེད། ཡིན་ཡང་ཡིན་གྱི་རེད། ཁོ་རང་ཚོའི་ངོས་ནས་ཡིན་ཐག་ཆོད་རེད། ད་ད་ལྟའི་མི་རབས་འདི་གི་དེ་འདྲའི་དེ་ག་ཚོད་ཡོད་པ་དེ་ད་ལྟ་ངས་ལབ་པ་ནང་བཞིན་དཔེ་ཡག་པོ་རེད་འོ། དེ་ཆོས་ངོ་ཤེས་ཀྱི་ཡོད་པ་ད་ལྟ་ཨ་མི་རི་ཀ་ནིའུ་ཡོག་བསྡད་མཁན་གང་ཚོ་དེ་མི་དེ་མིང་ལ་བརྗེད་ཚར་འདུག་ཡང་ཅིག་ཇོར་ནོ་ཡིན་ན་ཅི་ཟེར་གྱི་ཡོད་པ་དེ་ད་ཁོ་དཔེར་ན་ཁྱེད་རང་ལྟ་ད་ཁོ་མི་རིགས་ཕ་གི་ནས་ཡོང་རོགས་གང་ས་ཨི་ཊ་ལི་ནས། དེ་ཁོ་ཨི་ཊ་ལི་ཡིན་མདོག་མདོག་རེད། ཨི་ཊ་ལི་སྐད་ཆ་ཚིག་གཅིག་བཤད་ཀྱི་མ་རེད་ཁོས། ད་ཇོར་ནོ་ཡིན་ན་ཅི་ཟེར་ནས་ཨི་ཊ་ལི་གི་མིང་འདི་ད་ཁོ་ཡོད་ཚད་ཅིག་ད་དེ་ཁོ་རང་ཕྱི་རྒྱལ་ཕ་མེས་ཀྱི་མིང་མ་བཏགས་ཀྱི་འདུག་བ་དེ་འདྲས། ད་དེ་འདྲས་མང་པོ་ཞེ་དྲག་རེད། རྒྱ་མི་མི་རིགས་ད་མི་རབས་གསུམ་པ་བཞི་པ་བྱེད་མཁན་ཆགས་མཁན་དེ་འདྲ་འདུག་བ། ཕ་གི་སན་ཧྥ་རན་སིས་ཀོ་དེ་ཚོ་ལ་མིང་ལ་ཡང་ཝང་དང་ཆུང་དང་དེ་འདྲས་ཟེར་མཁན་དེ་ཚོ་ཡོད་ཆོག་ཡིན་ན་ཡང་མི་རིགས་དེ་ཡིན་ཟེར་བ་རེད་དེ། ཁོ་རང་རྦད་དེ་རྒྱ་སྐད་ཚིག་གཅིག་མ་བཤད་མཁན་དེ་འདྲ་ཡོད་རེད། རྒྱ་མིའི་བསམ་བློ་རྩ་ནས་མེད་ཆོག་དེ། ཨོ་དེ་ག་ནང་བཞིན་བོད་རིགས་ང་ཚོ་མང་ཆེ་བ་དེ་འདྲ་ཆགས་འགྲོ་རེད་ད། སྔོན་མ་ལས་ཀྱང་ད་རུང་མགྱོགས་རུ་ཆགས་ཡོད་རེད། དེང་སང་དཔེ་མ་སྲིད་འཛམ་བུ་གླིང་གང་ག་མགྱོགས་པོ་ཆགས་ཡོད་རེད། སི་པིཌ། མགྱོགས་ཚད། གང་ས་ཅི་ཐད་ནས་ཡར་རྒྱས་འགྲོ་ཡ་དང་མར་རྒྱས་འགྲོ་ཡ་དང་གང་ག་གནམ་འཕུར་ན་མགྱོགས་པོ་འཕུར། ས་ལ་མར་འཛུལ་ན་མགྱོགས་པོ། གང་ས་འཛུལ་ཡ་གི་དུས་ཚོད་སླེབས་ཚར་བ། དེ་ཡིན་དུས་གང་ན། ད་ད་ལྟ་དེ་འདྲའི་འདྲ་གཅིག་གོ། ཆོས་དང་རིག་གཞུང་དང་ད་འདི་འདྲའི་ཏེས་ཏེས་ངོ་རེ་ལངས་མཁན་དེ་འདྲ་ཡོད་པ་དེ་ཡག་པོ་རེད་བ། དཔེ་དངོས་གནས། དེ་ཡང་ངས་ཆོས་དེ་གཅིག་དཔེ་གང་ཟག་ང་དཔེ་བསམ་ཤེས་དྲན་ཤེས་ཡིན། ངོམ་ངོམ་བྱེད་ཀྱི་མེད་ད། སྤྱིར་བཏང་ངས་དེ་ཚོ་མར་ཀློག་དུས་གང་ངས་དྲན་སོང་། ཁ་ཤས་དེ་ཁོ་རང་ཚོ་ད་ག་སེ་དེ་མགོ་རྩ་ནས་མ་ཚོས་པ་དེ་འདྲ་སྐད་ཆ་མང་པོ་འདུག་བ་དེའི་ནང་ན། དེ་ནས་གང་ཟག་གཅིག་དེ་དེ་རེད། ནཱ་ལེནྡྲ་ཅི་ཅིག་སྐོར་སྐད་ཆ་དེ། དེ་རེད་རེད། དེ་ངའི་ལབ་ཡིན་ཏེ། དེ་ངའི་ལབ་པའི་རྒྱུ་མཚན་ཅིག་ཡོད། ད་ཁྱོད་རང་བཤད་ན་འགྲིག་གི་འདུག་ དེ་ང་ཆུང་ཆུང་སྒང་ནས་ད་ན་བླ་མ་ཡིན་ན་སྤྲུལ་སྐུ་ནས་ཅིག་ཡིན་ཟེར་ད་དཔེ་ཨིན་ཇི་ཁ་ལ་brainwash ཟེར་གྱི་རེད་བ། ད་དེ་དཔེ་ཀླད་པ་བཀྲུ་ཟེར་བ་རེད་བོད་སྐད་ལ། ད་གསོ་སྐྱོང་བྱེད་སྟངས་དེ་འདྲ་ཞིག་ད་ཁོ་ཆོས་ད་ཆོས་རང་གི་དོན་དག་ལ་ད་ནང་པ་སངས་རྒྱས་པའི་ཆོས་ལ་དད་པ་ཡིན་ན་ཅིག་གང་ཟག་ནང་པ་སངས་རྒྱས་པའི་གི་དོན་དག་ལ་ད་ཅིག་ཤུགས་རྒྱབ་དགོས་རེད་ཟེར་འཚར་ལོངས་བྱས་རེད། དེ་ནས་དེ་ཡིན་དུས་ད་ནང་པ་སངས་རྒྱས་པ་ལ་དད་པ་ནི་ད་ཡོད་གསལ་པོ་ཅིག་རེད་བ་ང་ལ། ད་དད་པ་ཟེར་འདི་དཀའ་ལས་ཁག་པོ་ཞེ་དྲག་རེད། ད་ཤ་ཞེན་ཏོག་ཙམ་ཏོག་ཙམ་ཡོད་རེད། དད་པ་དང་ཤ་ཞེན་གཉིས་ཁག་ཁག་རེད་ད། དེ་ནོར་ཉན་གི་མ་རེད་མ་གཏོགས། དད་པ་ཟེར་འདི་དང་ཤ་ཞེན་ཟེར་འདི་རྦད་དེ་ཁག་ཁག་རེད་ཤག་ཤ་ཞེན་ཟེར་འདི་ང་ཚོ་གང་ཟག་ཐ་མལ་པའི་མི་གིས་ད་ང་ཚོ་སོ་སོ་སྐྱེ་བོ་ཚོ་བསམ་བློ་བཏང་སྟངས་ཅིག་ཡོད་རེད་བ། ད་དེ་རེད། ང་ལ་ནང་པ་ལ་ཤ་ཞེན་ཏོག་ཙམ་ཏོག་ཙམ་ཡོད་ཀྱི་རེད། ད་མི་རེད་བ། ང་ལས་དང་ཉོན་མོངས་པ་གི་བདག་ཉིད་ཅན་གྱི་མི་རེད་བ། ཤ་ཞེན་ཡོད་རེད། ཅི་རེད་ཟེར་ན་ཆུང་ནང་པའི་སྤྱི་ཚོགས་ལ་སྐྱེས། ནང་པའི་ཕ་མ་ལ་སྐྱེས་ཆོག་རེད་བ། དེ་ནས་དེ་ཡིན་དུས་གང་ན་ནང་པའི་ཤ་ཞེན་སྐད་ཆ་ཡིན་ད་ངས་དེ་བདག་པོ་རྒྱབ་དགོས་རེད་ཟེར་བར་ད་ངས་ག་རེ་ལབ་དགོས་རེད་ཟེར་ན། ནཱ་ལེནྡྲ་དེང་སང་ནཱ་ལེནྡྲ་རྐྱང་རྐྱང་བཤད་དེ་ཚོ་ཡར་འགྲོ་ན་དེ་བཤད། མར་འགྲོ་ན་དེ་བཤད། ནཱ་ལེནྡྲ་རྐྱང་པ་མ་རེད། ང་ཚོ་ནང་པ་ལ་དེ་དཔེ་མ་སྲིད་མང་པོ་རེད། རྒྱ་གར་རྐྱང་པ་ལ་ཨོ་ཏན་ཏ་པུ་རི་ཟེར་མཁན་འདྲ་དེ་ནི་ཕྱིན་དགོས། བི་ཀྲ་མ་ལ་ཤི་ལ་ཟེར་མཁན་འདྲ་དང་། ད་རུང་སྔགས་ཀྱི་སྐོར་རེད། གསང་སྔགས་སྐད་ཆ་བཤད་དགོས་ན་དུར་ཁྲོད་ཆེན་པོ་བརྒྱད་ཟེར་མཁན་འདྲ་དེ་འདྲ་མང་པོ་ལབ་ཡ་ཡོད། དེ་ཚོ་བདག་པོ་རྒྱག་དགོས་རེད་ཟེར་ལབ་བསྡད་ཡོད། དེ་ཚོ་དེ་ནི་ཚུར་ག་རེ་ཟེར། ཕར་བརྗེད་ཉན་གི་མ་རེད་ཟེར་ངས་དེ་ལབ་ཡིན། ད་དེ་གོ་མ་གཞི་སྐད་ཆ་བཤད་ཡ་ལ་ཡང་ཁོ་མ་སྐད་ཆ་བཤད་མཁན་ལ་བཤད་ཡ་གི་བསོད་ནམས་བྱེད་དགོས་ཀྱི་འདུག་ཉན་མཁན་དེ་ཉན་ཤེས་པའི་བསོད་ནམས་བྱེད་དགོས་ཀྱི་འདུག་ད་དེའི་ནང་ནས་སྤྱི་ཚོགས་ཉན་ཤེས་ཀྱི་མ་རེད། བཤད་ཤེས་མཁན་མི་འདུག་ད། གཅིག་གི་ནང་རང་དེ་བཤད་སྟངས་མ་འགྲིག་ཡིན་གྱི་རེད། ཡིན་ན་ག་བ་བཤད་རེད། དེ་གཅིག་སྔས་མ་ཚོགས་འདུ་གཅིག་ན་བཤད་རེད་དེ། དེ་བདག་པོ་རྒྱག་དགོས་འདུག་ཟེར་ལབ་ཡིན། དཔེར་ན་བོད་ཀྱི་དཔེར་ན་བསམ་ཡས། ད་གཙུག་ལག་ཁང་རྙིང་པ་རྙིང་ཤོས་ཅིག་རེད་བ། ད་བོད། དེ་ཚོ་ཅིག་ད་དེ་ནས་དཔེ་ལེན་ས་དེ་ཨོ་ཏན་ཏ་པུ་རི་ཡིན་ན་ཅིག་ནས་ལེན་ཡིན་ཟེར་ནས་ཞེ་པོ་ཅིག་ང་ཚོ་ཞེ་པོ་ཅིག་ལབ་ཡ་ཡོད་བ། ད་དཔེ་རྫིག་རྫིག་རེ་ཞེ་པོ་བཏང་བྱས་ནས་ནཱ་ལེནྡྲ་ཡོད་ཁ་ལ། བི་ཀྲ་མ་ལ་ཤི་ལ་ཟེར་མཁན་ཚོ་ཡོད་ཁ་ལ། དེ་ནས་ཨོ་ཏན་ཏ་པུ་རི་ཡིན་ན་ཅིག་ཟེར་དེ་ནས་ལོ་རྒྱུས་དང་བཅས་པ་བཤད་ཡ་ཡོད་རེད། དེ་ཚོ་དང་བདག་པོ་རྒྱག་དགོས་རེད་ང་ཚོ། ནང་པའི་ཤ་ཞེན་གྱི་སྐད་ཆ་ཡིན་མདོག་མདོག་ཡིན་ད་ངས་དེ། ཤ་ཞེན་ཡོད་ཀྱི་རེད། འབྲུག་དང་བལ་ཡུལ་དང་དེ་ཚོ་ཅིག་ཡེ་ཤུ་ཆགས་འགྲོ་དུས་ཟེར་དུས་སེམས་ཁྲལ་ལངས་ཀྱི་འདུག་ནང་པ་དངོས་གནས་ནང་པའི་བསམ་བློ་བཏང་ཡོད་ན་སེམས་ཁྲལ་བྱེད་རྒྱུ་ཅི་ཡོད། སེམས་ཅན་བསོད་ནམས་ག་རེ་ཡིན་ན་གཅིག་རེད་རྒྱུ་རེད་ཟེར་ནས་དེ་འདྲའི་དྲན་དགོས་རེད། ཡ་གཅིག་གོ། ཡེ་ཤུ་ཆགས་ན་ཆགས། ཁ་ཆེ་ཆགས་ན་ཆགས། ག་རེ་ཆགས་ན་ཆགས། ད་རང་རང་སོ་སོ་གི་ལས་དང་དེ་འདྲའི་ལ་བརྟེན་ནས་དེ་ནི་གང་ཟག་གཅིག་རེད་རེད་ཟེར་ནས་དེ་འདྲའི་བསམ་བློ་བཏང་དགོས་རེད། ནང་པ་རང་གི་བསམ་བློ་བཏང་སྟངས་བྱས་ན། ད་རུང་ཡིན་ན་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཟེར་ད་རུང་དེ་འདྲའི་བསམ་དགོས་རེད། ད་ནང་པའི་ཤ་ཞེན་གྱི་བསམ་བློ་བཏང་ཡོང་དུས་དེ་ནི་ཡང་ད་དངོས་གནས་ཏོག་ཙམ་འགྲིག་ས་མ་རེད། གཅིག་བྱེད་དགོས་ས་རེད། གཉིས་བྱེད་དགོས་ས་རེད་བསམ་ཚུལ་ཡོང་གི་འདུག་ང་ཚོ་མི་ཟེར་མཁན་དེ། དེ་འདྲའི་དེའི་མི་གཅིག་ཡང་དེ་གང་ཟག་ཅིག་རིག་པ་ཆོས་ཚོགས་རིག་པ་བར་ལིན་ནང་ངས་ཨིན་ཊར་བིའུ་བྱས་ཆོག་ཅིག་དེ་ནས་གང་ཟག་ཁོས་ཡང་དེ་ལ་གཅིག་མ་གཅིག་ཚུར་བསྒྱུར་བཞིན་གཅིག་བཤད། དེ་ད་ཁོ་དངོས་གནས་ནོར་བཞག་སྟེ། ཨ་ལས་དང་པོ་དེའི་ཚེ་དེའི་དུས་ནང་གི་ད་ཨིན་ཇི་ཁར་ཀོན་ཊེག་སི་ཟེར་རོ། ཀོན་ཊེག་སི། དེ་དུས་གང་སྤྲུལ་སྐུ་གསོལ་ཇ་གི་དེ་གཅིག་རྙོག་དྲ་རེ་མང་པོ་བྱུང་བ་རེད། དེ་ཁོས་ཡང་ང་སྤྲུལ་སྐུ་གསོལ་ཇ་དང་གཅིག་ཞེ་པོ་གཅིག་འབྲེལ་བ་ཅིག་ཅིག་ལབ་འདུག་སྤྲུལ་སྐུ་གསོལ་ཇ་ཁོ་གཟབ་གཟབ་མ་བྱས་ཁོ་དམྱལ་བར་འགྲོ་གི་རེད་ལབ་མཁན་ང་མ་གཏོགས་ཡོད་ཀྱི་ཡོད་ཀྱི་མ་རེད། ཕལ་ཆེར་བོད་པའི་བླ་མ་སྤྲུལ་སྐུ་ནང་དེ་ངས་པེ་རིས་ཀྱི་ཆོས་ཚོགས་མི་300་ཙམ་ནང་ཚན་པ་དེ་འདྲ་རང་ལབ་པ་ཡིན། དེ་ཁོས་མགོ་ཚོས་མི་འདུག་དེ། དེ་ངས་ག་རེ་ལབ་པ་ཡིན་ཟེར་ན། དེ་སྤྱི་བཏང་ལབ་ས་དེ་ཡང་དེ་ཡང་བསམ་བློ་གཏོང་དགོས་རེད། ལབ་ས་དེ་ཡང་ཨིན་ཇི་ཚོར་ལབ་རེད། བོད་པ་ཚོར་ལབ་པ་ཡོད་མ་རེད། ཕྱི་རྒྱལ་ཚོ་ད་ག་ཡང་ཡོད་མ་རེད། ནང་ཆོས་གསར་པ་རེད་བ་ད། ཕྱི་རྒྱལ་ ནུབ་ཕྱོགས་ལ་ཡང་ནང་ཆོས་དར་ནས་ལོ་200་རེད་ཀྱི་ཡོད་ཡིན་ན་མེད་ཡིན་ན། ངས་ག་རེ་ལབ་རེད་ཟེར་ན། གསང་སྔགས་རྡོ་རྗེ་ཐེག་པ་གི་དབང་ཞུ་ཡག་ཅིག་དབང་ཁང་ནང་ལ་ཡར་འཛུལ། བླ་མ་གཅིག་སུ་གང་བྱུང་གང་ཐོས་ཐོས་ཅིག་དབང་གནང་ཚར་མར་ཞུས། དེ་ནས་རྩ་བའི་བླ་མ་གཙུག་གི་ནོར་བུ་ཅི་གསུང་བཀའ་སྒྲུབ་དེ་འདྲ་བྱས་རེད་འདུག་དེ་འདྲའི་བསམ་བློ་བཏང་མཁན་ཡོང་སྲིད་ས་རེད། དེ་འདྲའི་ཡོད་མ་རེད། དེ་འདྲའི་རྩ་ནས་མི་སྲིད་པ་རེད། བརྟག་ཞིང་དཔྱད་དགོས་རེད། འཇིགས་མེད་གླིང་པ་དང་དེ་ཚོས་གསུངས་ཡོད་པ་རེད། བརྟག་དཔྱད་ཞེ་པོ་ཅིག་བཏང་དགོས་རེད་དེ། དེ་ནས་བླ་མ་གི་སློབ་མ་དང་སློབ་མ་གི་བླ་མ་དང་། དེ་ནས་ད་འདི་ཏོག་ཙམ་དོགས་པ་འདྲ་ཡོད་པ་ཡིན་ན། བླ་མ་བསྟེན་ཉན་གི་མ་རེད། དེ་ཁོ་རང་དབང་དང་དེ་ཚོ་ནང་ཡོད་རེད། དེ་ནས་སྐུ་མདུན་གྱིས་དཔེར་ན་ཁོང་ལ་དེ་ནས་མ་མོས་པ་དང་དེ་འདྲ་ཡོད་པ་ཡིན་ན་དབང་མ་ཞུས་མ་གསུང་བ་རེད། དེ་འདྲ་རེད་ད་དེ་ལབ་པ་རེད། ངས་རྦད་དེ་ཁོ་རང་ཁྱོན་ནས་རྒྱལ་སྤྱི་སྒང་ལ་ཁོ་འགྲེལ་པ་བརྒྱབ་འདུག་དེ་ཡིན་ན་ཆད་མི་འདུག་ད་དེ་ངས་ཁྱོད་རང་ད་ག་ཚོད་ལབ་པ་ཡིན། ཡང་དེ་གང་ཟག་ཁྱོད་རང་རྐྱང་པ་ལབ་ཡིན་ད་དེ། གང་ཟག་དེ་ལ་ང་དེ་རྩོད་པ་རྒྱབ་ལངས་དང་དེ་འདྲ་མེད། དེ་ནས་ཡང་ག་རེ་ལབ་འདུག་གོ། དེ་གཅིག་ང་ཕ་གི་སྐུ་མདུན་བཅར་གི་མི་འདུག་ཟེར་མཁན་འདྲ་དང་། དེ་ནས་རྡ་རམ་ས་ལ་འགྲོ་དང་མི་འགྲོ་དང་། དེ་འདྲ་ད་དེ་གི་སྐོར་དེ་ལ་ཡང་བཀའ་བཀྱོན་འདྲ་མང་པོ་བཏང་བཞག་དེའི་ནང་ལ་མི་ཁ་ཤས་ཅིག་དེ་ཚོ་ད་སྐད་ཆ་དེ་ཚོ་མི་ལ་མ་ལབ་ན་དགའ་གི་རེད། དངོས་གནས་བྱས་ན། བོད་བསྟན་པ་ཆབ་སྲིད་དེ་ནས་དངོས་གནས་འགག་འདྲ་པོ་མི་ང་འདྲ་པོ་དེ་ཚོ་ཕ་གིར་འགྲོ་མ་འགྲོ་ལ་ཐུག་བསྡད་ཡོད་པ་ནི། དེ་འདྲ་དཔེ་དངོས་གནས་དེ་གང་ཟག་བྱབ་ཆུང་འདྲ་རེད། དངོས་གནས་བྱས་ན་དེ་འདྲའི་ཁོ། ཨོ་དེ་རིང་ངས་བརྗེད་ར། དེ་རིང་རིས་མེད་སྐོར་ལ་ངས་ཉི་མ་འདི་ག་བ་བཤད་ཡིན་འདི་དྲན་གི་མི་འདུག་ཕལ་ཆེར་རྫོང་སར་བཤད་ར་ཡིན་ས་ཡོད་གོ། དེ་ཡང་ཁོ་དེ་ཞེ་དྲག་གོ་ཡོད་ས་མེད། དེ་གཅིག་ད་ག་རེ་ཟེར་བ་རེད། རྒྱབ་ལྗོངས་འདྲ་པོ་དེ་ཆ་ཚང་ཧ་མ་གོ་ཡིན་ས་རེད་གོ། དེ་ངས་ད་དེ་ཡང་ཁོ་རྒྱབ་ལྗོངས་ཟེར་བ་རེད། ཀོན་ཊེག་ཟེར་བ་རེད་ཨིན་ཇི་སྐད་ལ། རིས་མེད་ཟེར་མཁན་དེ་ཡོང་དཀའ་ལས་ཁག་པོ་རེད། ངས་དེ་ལབ་རེད། ང་ད་དྲན་བཞིན་ཚུགས་སྤྲུལ་སྐུ་ཡིན་ཟེར་ག་རེད་བ། ད་ཁོང་དེ་སྐུ་གོང་མ་ཡིན་ན་མིན་ན་མི་ཤེས་ད། ངས་དུས་རྒྱུན་ལབ་བསྡད་ཀྱི་ཡོད། ཡིན་ད་སྐུ་གོང་མ་རྣམ་པ་དེ་ཚོ་དངོས་གནས་རིས་སུ་མ་ཐུབ་བསྟན་རིས་སུ་མ་ཆད་པ་ལ་དངོས་གནས་ཁ་རོག་མ་བཤད་པ་ཙམ་གྱིས་མ་ཡིན་པ། ད་དེ་འདྲའི་མ་བཤད་དེ་ཚོ་ང་རིས་མེད་རེད་ཟེར་ཡང་མ་འགྲོ་བསྡད་དེ་འདྲའི་ཡོད་རེད་པ། ཡིན་ནའི་དེ་ག་ཙམ་གྱིས་མ་ཡིན་པ་དངོས་སུ་ལག་ལེན་ཞེ་པོ་ཅིག་བསྟར་ཡོད་རེད་པ། མཐོང་ཡ་རིག་ཡ་ཡོད་རེད་པ། ད་དེ་འདྲའི་མེད་ཟེར་མཁན་དེ་རྦད་དེ་མེད་ཟེར་ལབ་ད་ཤེས་ཀྱི་མ་རེད། དེ་ཡིན་ན་སྤྱིར་བཏང་རིས་མེད་ཟེར་མཁན་དེ་དཀའ་ལས་ཁག་པོ་རེད་ཤག་ཟེར་ལབ་པ་ཡིན། དེ་རེད་རེད་བ་ཡ། ད་དེ་ས་བོད་པའི་ང་ཚོའི་ཆོས་ཀྱི་ལོ་རྒྱུས་དེ་ཆ་ཚང་མ་ཁྱེད་རང་དངོས་གནས་དྲང་པོ་བྱས་ནས་གཅིག་ཀློག་ན་ཧ་གོ་གི་རེད། ད་ཀློག་ཡག་འདི་ཡོད་ཡིན་མིན་ད་དེ་ཉན་ན། ད་དེང་སང་དེ་གང་རེད། མ་གི་སན་ཧྥ་རན་སིས་ཀོ་རེད། གང་རེད། བར་ཀི་ལི་ཡིན་ས་རེད་བ། དེའི་ནང་ན་ཡང་ནུབ་ཕྱོགས་ཀྱི་དེ་འདྲའི་བོད་ཀྱི་རྒྱལ་རབས་དང་ཆོས་འབྱུང་ལ་དོ་སྣང་བྱེད་མཁན་དེ་འདྲ་ཁ་ཤས་ཅིག་དེབ་ཁ་ཤས་ཅིག་བྲིས་འདུག་ད་དེ་ཕྱི་ལོགས་འདོན་ན་དེའི་ནང་ཕལ་ཆེར་འདུག་ཆ་ཚང་ཁྱོན་ནས། དེ་དཔེ་མ་སྲིད་བོད་པའི་ཆོས་ལུགས་ནང་ཁུལ་དཔེ་མ་སྲིད་རྙོག་དྲ་ཆེན་པོ་རེད་བ། ཧ་ཅང་གསལ་རེ་དགོས་རེད་བ། དེ་ངའི་སྐད་ཆ་དྲང་པོ་ཡིན་པ། དམག་རྒྱབ་རེས་བྱས་རེད་བ། དེ་ནས་སྤྱིར་བཏང་རིས་མེད་དགོས་རེད་གསུང་མཁན་ཡོད་རེད། དེ་ནས་རིས་མེད་ཐོན་དཀའ་ལས་ཁག་པོ་རེད་འདུག་རྩ་ནས་ཐོན་གི་མི་འདུག་ངས་དེ་ལབ་པ་རེད། ད་ཡིན་ན་ཡང་ངའི་བསམ་ཚུལ་དེང་སང་གསར་པ་ཅིག་ག་རེ་ཡོད་ཟེར་ན། ད་རིས་མེད་ཐོན་ན་ད་དཔེ་ཡག་པོ་རེད་པ། ཡིན་ད་ཡིན་བྱེད་ད་བྱེད། དེ་མ་གཞི་མི་དེ་གི་དེའི་ནང་དེ་ལ་ཡང་ཇེན་དང་ཅིན་གོ་མུས་ལིམ་དང་དེ་ཚོ་ཡང་བཙུགས་འདུག་ད་དེ་ཚོ་འདི་གང་ཞིག་ད་ཡང་ཧ་མི་གོ། ད་སྤྱིར་བཏང་ང་རང་ཚོ་ནང་ཆོས་ནང་ཟེར་གི་ཡོད། དེ་ངས་མཚམས་མཚམས་ག་རེ་དྲན་གི་འདུག་ཟེར་ན། དེང་སང་ད་ངས་ད་གིན་ལབ་ཡིན་པ། ཁྱོད་ཨི་ཊ་ལི་མི་དེ་དཔེ་བཞག་ནས། ད་དེང་སང་ད་རིས་མེད་དེ་ཕར་བཞག་ཕྱོགས་རིས་ཡོད་རོགས་བྱས་ན། ད་ཁོ་རང་ཁོ་རང་ཆོས་ལུགས་དེ་ལ་ཅིག་ད་ཤ་ཞེན་འདྲ་ཟེར་བ་རེད། དེ་འདྲ་ཅིག་དེ་འདྲའི་ཡོད་མཁན་གྱི་མི་ཅིག་ཡོད་རོགས་བྱས་ན་ཡང་། ད་དགའ་བ་སྒོམ་དགོས་ཡག་གི་དུས་ཚོད་ཅིག་ཆགས་དགོས་རེད་བ། ད་དཔེ་ཆོས་ལུགས་ང་རང་ཚོ་བོད་བརྒྱུད་ཆོས་ལུགས་ཆེན་པོ་ཞིག་གི་ནང་ཁུལ་ལ་ཕར་ཚུར་ཕྱོགས་རིས་བྱས་ད་ཕར་བཞག་རྒྱུས་ཡང་མེད། གང་རེད་ཚུར་དྲིས་ཡོང་མཁན་དེ་འདྲའི་ ང་ཚོ་ད་ད་ལྟའི་མི་རབས་འདི་ཚར་ནས་ད་མི་རབས་གཉིས་པ་གསུམ་པ་ཚོ་ནང་འདི་འདྲ་ཐོན་གི་རེད། ངས་ད་ལྟ་ཨི་ཊ་ལི་མི་དཔེ་བཞག་ཡིན་པ་ཆོག་དེ་དེར་ཨི་ཊ་ལི་མི་དེ་ལ་མི་དེ་མིང་དེ་ཡོད་རེད། དེ་ནི་ཨི་ཊ་ལི་གི་ཁ་ལག་མཚམས་མཚམས་ཟ་ག་འགྲོ་བ་དེ་དེ་རང་རེད། གང་ཟག་ཆོས་ལུགས་རིས་མེད་ཟེར་མཁན་འདྲ་དང་། འཛམ་གླིང་ཞི་བདེ་ཟེར་མཁན་འདྲ་པོ་དེ་ཚོ་བྱེད་དེ་དཔེ་དཀའ་ལས་ཁག་པོ་རེད་ཤག་ད་དེ་ཚོ། ཡིན་རེད་ད་སྨོན་ལམ་དེ་རྒྱག་དགོས་ཀྱི་རེད་ད། གང་ཟག་སྒེར་སོ་སོ་གི་ངོས་ནས་ཡང་རིས་མེད་རེད། རེད་སྲིད་ཀྱི་རེད་གོ། དེ་གང་ཟག་རང་སོ་སོ་སྒེར་གྱི། དེ་ནས། དེ་ནི་བླ་མ་ཚོ་གིས་ཡང་ད་ཆོས་ལུགས་རིས་མེད་གནང་དགོས་རེད་ཆོས་དགོས་རེད་གསུང་ཡ་དེ། གང་ཟག་སོ་སོ་སྒེར་གྱི་ད་ཉམས་ལེན་འདྲ་ཟེར་དགོས་རེད་བ། དེ་འདྲའི་ལ་དམིགས་ནས་ཡིན་གྱི་རེད་བ། དེ་ནས་འཛམ་གླིང་ཞི་བདེ་ཡང་ང་རང་ཚོ་ནང་པ་སངས་རྒྱས་པའི་སྤྱན་གྱི་གཅིག་གི་བ། རང་རང་སོ་སོ་གི་སེམས་དེ་འདུལ་ལ་དེ་ནི་ཞི་བ་ཡིན་ན་ཅི་ཆགས་ཀྱི་རེད། མ་གཏོགས་འཛམ་གླིང་ཞི་བདེ་ངོ་མ་དེ་ནི། གཅིག་ཡོད་རེད་བ། ད་ང་ཚོ་མི་གི་བསམ་བློ་བཏང་སྟངས་ཅིག་དཀའ་ལས་ཁག་པོ་ཞེ་དྲག་རེད་ཤག་འཛམ་གླིང་ཞི་བདེ་ཡིན་ན་ཅིག་སྨོན་ལམ་ད་དེ་ག་ཚོད་ད་དེང་སང་འཛམ་བུ་གླིང་དམག་མང་རུ་མང་རུ་རྒྱག་གི་འདུག་དེ་ཡིན་ཡང་ཡིན་གྱི་རེད། སངས་རྒྱས་ཀྱིས་གསུངས་ཡོད་རེད། འཁོར་བ་ཁབ་ཀྱི་རྩེ་མོ་ལ་རྩེ་ཙམ་ལ་དེ་བདེ་བ་ཟེར་མཁན་དེ་ཡོད་མ་རེད་ཟེར་ནས། ཅི་དང་ད་ག་དེ་ད་ག་ངས་ལབ་ཡིན་ད་ཆོས་ཉེ་སྐོར་ཡ་བྱས་ནས། འོ་དེ་ནི་ག་རེ་འདུག་གོ། ཆ་ལུགས་འདྲ་མི་འདྲ་གྱོན་ཁོ་དེ་ནི་དེ་འདྲའི་བཀའ་བརྒྱུད་མང་པོ་དང་། ད་དེ་བདེན་པ་རེད་ད། དངོས་གནས་བདེན་པ་རེད། ང་མི་འགྲིག་མེད་ཁྲིམས་མེད་ངོ་མ་ཡིན་ད། ཁས་ལེན་ཞུ་རྐྱང་ཡིན། འོ་ཡ། གང་ཞིག་ག་ཚད་མོ་ག་ཚད་གཟབ་གཟབ་བྱས་ནས་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད་ད། ཚད་ལྡན་ཚུལ་མཐུན་བྱེད་དགོས་ཟེར་ན། ཁོ་ལྕགས་ལམ་འདྲ་ཤོར་ཡིན་ས་རེད། ཁྱོན་ནས་ཆུང་ཆུང་སྒང་ནས། ད་དེ་དེ་ནས་རེད། དེ་ནས་གང་ཟག་གཅིག་དེ་རེད། ད་དེ་སྔོན་མ་ནས་དེ་དེ་ལབ་ཀྱི་ཡོད་དེ་གང་ཡིན་གོ། 84000་དེ། གང་ཟག་ཨིན་ཇི་སྐད་གཅིག་གྱུར་བཀའ་འགྱུར་བསྒྱུར་ཡག་གི་ལས་འགུལ་དེ། དེ་ལས་བོད་པ་ཁ་ཤས་ཀྱིས་ཅིག་གང་ཟག་དེ་སྐད་བསྒྱུར་བྱས་དེ་ནས་ཚོང་བསྒྱུར་བྱེད་ཡག་གི་བསམ་བློ་འདུག་ཟེར། ད་དེ་ག་བཀའ་འགྱུར་ཨིན་ཇི་སྐད་ལ་བསྒྱུར་ཆོག་བཙོང་མཁན་འགྲོ་ན་ཉོ་མཁན་མི་ཕུད་རྡོག་བཅས་ཕལ་ཆེར་མེད་ཟེར་ན་ཆོག་གི་རེད། ད་ཉོ་མཁན་དང་ཉོ་འདོད་ཡོད་མཁན་དེ་ཕར་བཞག་བཀའ་འགྱུར་ཚན་པ་རེ་རེ་ཟེར་དེ་འདྲ་ཀློག་འདོད་ཡོད་མཁན་མི་འདུག་ཨ་ལས་དེང་སང་། ད་ཚོང་གི་བསམ་བློ་ཡིན་ན་བཀའ་འགྱུར་གང་ས་བསྒྱུར་ནས་བཙོང་ཟེར་དེ་ཚོང་རྫས་ད་ཐབས་སྐྱོ་ཤོས་དེ་ཡིན་ས་རེད། དེ་ལས་ད་སྒྲུང་དེབ་སྙན་པོ་དེ་འདྲ་ཕར་བྲིས་བྱས་ནས་བཙོང་ན་ཕལ་ཆེར་ཉོ་མཁན་འདྲ་རག་ཡོད་ན་ཅི་ཤེས། དེ་ད་དེ་ཚོ་ད་ཞེ་དྲག་ཞེ་དྲག་ཅིག་ཁོ་བསམ་བློ་མང་པོ་བཏང་ཤེས་གི་ད་མ་ཤེས་ཡིན་གྱི་རེད་ད། ད་ཡིན་གང་ཡིན་ན་ད་གིན་ལབ་པ་ནང་བཞིན། གང་ཟག་དེ་ཚོ་གང་ཁྱོད་རང་ངར་རྩ་ནས་མ་ལངས། ད་དེ་དེ་འདྲ་རང་རེད། དེ་དེང་སང་ད་ཁོ་འགྲོ་སྟངས་འདྲ་པོ་དེ་འདྲ་རེད། ཅིག་ག་རེ་ཟེར་མི་གི་བསམ་ཚུལ་དེ་ཕར་ལ་ད་ཕྱི་ལོགས་ལ་མ་བཤད་ཡ་ཡོད་བསྡད་པ་དེ་གི་དེ་འདྲ་རེད་གི་འདུག་